ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་19་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་དང་། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་སིམ་ལ་སྤྱི་ཁྱབ་ཀྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སོགས་ལྷན་བཅར་ཞུས་འདུག་སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་མཆོག་ལ་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་བཀའ་སློབ་སྩལ་འདུག། I'm very happy meeting with you all. One of my commitment is promoting of religious harmony. And all carry the message of compassion, with that forgiveness. Yes, we really need. Then third, preservation of our own community here in India and eventually Tibet also. དེ་བཞིན་མཇལ་ཁའི་སྐབས་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་མགོན་པོ་གང་ཉིད་མཆོག་དང་མཇལ་འཕྲད་བྱུང་བར་དགའ་སྤོབས་དང་འབྲེལ། ལྕམ་སྐུ་མཆོག་གིས་ཨ་རིའི་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་བཟང་པོ་ཡོང་བའི་སྨོན་འདུན་ཞུས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་སླད་ཐུགས་ཁུར་རྒྱ་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། And it is my greatest honor to be able to be received by you. I bring greetings from our president and from the American people, and the best wishes for your good health and our gratitude for your message of peace for the world. ཐེངས་འདིའི་མཇལ་ཁ་གྲུབ་པའི་རྗེས་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་གིས་རྡ་སྟེང་བོད་ཁྱིམ་དུ་འཚམས་གཟིགས་དང་། ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཁོངས་ཀྱི་བོད་རིགས་གཞོན་སྐྱེས་རྣམས་དང་ཐུག་འཕྲད། གཞན་ཡང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། སྤྱིར་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་ལྕམ་སྐུ་མཆོག་དང་མཇལ་འཕྲད་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བཞུགས་སྒར་རྡ་སར་ཕེབས་པ་དེས་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་བརྡ་ལན་གསལ་པོ་ཞིག་སྤྲད་ཡོད་སྐོར་གསུངས་པ་དང་། ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་ལ་ཆབ་སྲིད་དང་དཔལ་འབྱོར་གྱི་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་དོན་འཐབ་རྩོད་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་བཞུགས་སྒར་རྡ་ས་ཁུལ་དུ་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་སང་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་གི་འདུག། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཁ་ཉིན་རེས་གཟའ་མིག་དམར་ཉིན་བོད་དོན་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། འདི་ནི་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་ལོ་2་ཀྱི་རྗེས་ལ་ངོ་ཐུག་གི་ཚོགས་འདུ་སྐོང་ཚོགས་གནང་བ་ཞིག་ཆགས་ཀྱི་འདུག། ཚོགས་འདུའི་ཐོག་ལ་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལཱས་པེག་ས་ལགས་དང་། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨ་སི་ར་མེལ་དི་ཀིན་ལགས། ཧྥ་རན་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ས་ལི་མ་ཡན་བའུ་ལགས། ཡུ་རོབ་གྲོས་ཚོགས་འཐུས་མི་ལས་བྱེད་ཁག་ཅིག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ཚབ་གསར་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་བཅས་མཉམ་ཞུགས་གནང་འདུག། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ཁག་ངོ་སྤྲོད་དང་། ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་ལ་གཡོ་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཁོང་ལོ་ངོ་42་རིང་ལ་སྲི་ཞུ་བསྒྲུབས་ཏེ་བགྲེས་ཡོལ་ལ་ཕེབས་ཀྱི་ཡོད་པར། ཡོང་འགྱུར་གྱི་སྐུ་ཚབ་དོན་གཅོད་རྣམས་ལ་རྒྱབ་སྐྱོར་གང་ལེགས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་ལ། ད་ག་ནང་བཞིན་ཚོགས་འདུའི་ཐོག་ལ་གསར་དུ་བསྐོ་གཞག་བྱུང་བའི་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་མཐུན་ཚོགས་ཀྱི་མདུན་དུ་བོད་ཀྱི་གནད་དོན་དེ་འཁྱེར་རྒྱུ་ནི་གལ་འགངས་ཆེན་པོ་ཡིན་པར་ཚང་མས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་ཞུས་འདུག། བདུན་ཕྲག་འདིའི་ཕྱི་ཚེས་16ནས་18བར་སིམ་ལ་སྤྱི་ཁྱབ་ཀྱི་ལས་ཚབ་བསྟན་འཛིན་ཉི་མ་ལགས་དང་ཚབ་གསར་སིམ་ལ་སྤྱི་ཁྱབ་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། ཞབས་སྟེགས་བརྗེ་ལེན་གྱི་མཛད་སྒོའི་ཐོག་ལ་ས་གནས་འཐུས་ཚོགས་ཀྱིས་གཙོས་པའི་ལས་སྣེ་རྣམ་པ་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།